Hey guys, welcome back. ག་རེ་ཚང་མ་བདེ་བོ། Oh my god. ད་ཁ་སང་ནས་མི་འདི་ང་ཡང་མ་དེ་ཊི་རིབ་ལ་འགྲོ་ཡིན་པ། ཨ་ནི་ཁྱོད་ཚང་མ་ཧ་གོ་ཡོད་ཀྱི་རེད། ང་ཧ་མ་གོ་ཡིན་ཚུ་ངས་བྱས་ན་ཝི་ལོག་སི་རི་སི་ནང་བསྒྱུར་ར། ངས་དེ་བཞག་ཆོག་ར། ཝི་ལོག་སི་རི་སི་ནང་ཁྱོད་ཚོ་ལྟ་དང་། ལ་དྭགས་ང་ཁ་སང་ལ་དྭགས་འགྲོ་རེད། ཟླ་བ་གཅིག་དེ་ཡིན་པ། ཨ་ནི་དཔེ་སྐྱིད་པོ་བྱུང་སོང་ར། ཨ་ནི་མང་པོ་གཅིག་གིས་ལྟ་ནས་དགའ་བོ་དཔེ་བྱུང་ཤག་ཨ་ནི་གལ་སྲིད་ལྟ་མེད་པ་ན་ཀུ་ཤི་གང་ནས་ཤུགས་པ་བྱས། སོབ་སོབ་བྱས་ནས་ཤོར་ཏེ་ལྟ་དང་ཚ་བོ་ལ་རྒྱག་རེད། One of the best memories of my life. ད་དུང་མི་འདི་ས་ཆ་ཁ་ཤས་འགྲོ་ཐུབ་མ་སོང་། In future འགྲོ་ཐུབ་ཡ་གི་རེ་བ་བཟང་ས་ནས་བྱེད་ཡོད་ར། འདི་བར་ལ་མི་འདི་ད་ངའི་གི་རི་ཨེག་ཤན་ཚང་མ་དགའ་བསྡད་ཡོད་ར། ད་རི་ཨེག་ཤན་སི་རི་སི་ཡོད་ར། ཚང་མ་དགའ་བསྡད་ཡོད་ར། འདི་སྒང་ལ་བོད་གཞས་ད་ཁ་ཤས་ཁ་ཤས་སླེབས་ཤག་ར། ཨ་ནི་གཞན་པ་ང་རང་ངའི་རི་ཨེག་ཤན་གཞན་པ་ནང་གོ་ར། ད་ཀྲའིམ་སི་ཊོ་རི་སི་རེད། ག་རེ་ཡིན་ནའི་རི་ཨེག་ཤན་ལ་ངས་མཐའ་ཡོད་མ་རེད་ད། ཚང་མ་རི་ཨེག་བྱེད་ཤག་པ་རེད། པོ་ལི་ཊིག་སི་རེད། ག་རེ་ཡིན་ནའི་ཚང་མ་རི་ཨེག་བྱེད་ཤག་པ་རེད། ད་འོ་འདི་ང་རང་ཅག་འགོ་བཙུགས་ཡ་ཡིན་དུས། ཨ་ནི་མི་འདི་ང་ཁ་སང་ལ་དྭགས་དེ་གཞས་སྐད་གྲགས་ཆེ་ཤོས་རོ་ཡིན། བོད་ནང་ལོགས་ནས་ད་ཝིང་སི་ལབ་ད། ཝིང་སི་ལབ་མི་གསུམ་ད། བློ་བཟང་འདི་མང་པོ་ཞིག་འདུག་ད་ལིལ་སེད་ཁ་ཤས་ཁོང་གསུམ་རེད་འདུག་ར། མིང་ག་རེ་ཧ་མ་སོང་། ཁོང་ཚོ་མི་གསུམ་འདུག་ཨ་ནི་གཞས་གཉིས་འདུག་ད་གཉིས་ཀ་རི་ཨེག་བྱེད་ཤག་ར། གཞས་གཉིས་འདུག Rap of China ལབ་ནས། རྒྱ་མི་ག་ཅིག་ཤོ་ཅིག་འདུག་ད་འོ་འདི་ནང་ལ་ཁོང་ཚོ་འཛུལ་ནས་ཨ་ནི་ཁོང་ཚོ་གི་གཞས་ཡང་ད་གཞས་འདི་སྔོན་ནས་བཏོན་ཚར་ཞིག་ངས་ཏིས་རི་སར་ཆི་བྱེད་ར། ཡང་གཞས་སྔོན་ནས་བཏོན་ཚར་འདུག་ར། ཨལ་བམ་ནང་ཁོང་ཚོ་ཨལ་བམ་འདུག་སི་པོ་ཊི་ཕའི་ནང་འདུག་ཡ། གཞས་སྔོན་བཏོན་ཚར་འདུག་ཡིན་ནའི་ད་ཕར་སླེབས་དུས་ཡང་པར་ཕོམ་བྱེད་དུས་དེང་སང་རེབ་གཞས་ག་རེ་རེབ་ག་ཅིག་ཀོམ་པི་ཊི་ཤན་འདི་ཚོ་ནང་ལ་ཨེ་འདྲ་བྱེད་ཀྱི་འདུག་ཡ། ག་རེ་ཡང་ད་གཞས་གསར་པ་བཟོས་འོ་ལབ་པ་རེད། ད་ཡིན་ནའི་གཞས་སྔོན་ནས་བཟོས་ཚར་གྱི་ཡོད་ཟེར་པར་ཕོམ་བྱེད་ཀྱི་འདུག་སོ་སོ་གཞས་ཡག་ག་བཟོས་ཡ། རྒྱ་གར་ལ་ཨེ་འདྲ་བྱེད་ཀྱི་རེད་ཡ་མང་ཆེ་ཡ། སོ། ཧོན་འགྲོ་རེད་ཤག་ད་གཞས་འདི་སྔོན་བཏོན་ཚར་ཤག་ཡིན་ནའི་ཕར་ལ་པར་ཕོམ་བྱེད་དགོས་བི་ཌིའོ་གཉིས་འདུག་ར། དེ་བྱས་ན་ཧ་མ་སོང་ཁོང་ཚོ་ཕིན་ཟེར། ད་ཁ་ཤས་ལ་ནི་ངས་Rap of China ག་ཅིག་གཞས་བི་ཌིའོ་གཞན་པ་ཡང་ལྟ་ཡིན་པ་ཡ། ཨ་མ་རེ་པར་ཡ་ཚ་བོ་འདུག་གི་རེ་པར་ཡ་གཅིག་ལ་གཅིག་ཚ་བ་འདུག་ཡ། ད་ཕལ་ཆེར་ཀོམ་པི་ཊི་ཤན་ཡོད་ཊཕ་ཡོད་ཀྱི་ར་ཡ། ཅིག་ཡང་ག་རེ་ནས་ཡོང་སྲིད་ད་དེ་རྒྱུ་མཚན་ད་དེ་ཧ་གོ་ར། ད་ཇ་ཇེ་སི་ཚོས་ག་རེ་སོ་སོ་ཐག་ཆོད་ར། ཨ་ནི་ཝོ་ཊིང་བྱེད་ཡ་འདི་ཧ་མ་སོང་ཡོད་ཀྱི་རེད་ཡ། ང་ད་རྒྱ་སྐད་མགོ་ཚོས་མ་ར་གང་ར་བྲིས་མགོ་ཚོས་མི་འདུག་ཡ། So anyways བི་ཌིའོ་གཉིས་འདུག་གཉིས་ཀ་ལ་ཁ་ཐུག་རི་ཨེག་བྱེད་ཤག་ཡིན། ཨ་ནི་གཅིག་ག་རེ་བཀྲ་ཤིས་བདེ་ལེགས་རེད། ཨ་ནི་གཞན་པ་དེ་ག་རེ་ཧ་མ་སོང་། གཞས་མིང་གཞས་སྐད་གྲགས་ཆེན་པོ་དེ་རེད། ད་ཁྱོད་ཚང་མ་ཧ་གོ་གི་རེད། སོ་དུས་ཚོད་འཕྲོ་མ་བརླག་ནས་བི་ཌིའོ་དེ་གནང་རོགས་གནང་ཞིག་མིན་ལའིཀ་བྱེད་རོགས་གྱིས། གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་བི་ཌིའོ་ང་ཚང་མ་མཉམ་དུ་ལྟ། ད་དེ་བྱས་ནས reaction videos back to back to back ལི། Yeah, so your boy is back. ཨ་ནི yeah, let's go. ཊའི་གེག་སི། 不好看。 Yeah. Mi familia 带 mi brother 回到黄花出发的 my blood。三岁被出门谁敢没家就好喂。操你方言，拿他就能翻着背。以前是要好背，现在只有好的 demonstrate。 Loca loca, loca loca。 བཀྲ་ཤིས་བདེ་ལེགས་མཉམ་དུ་འགྱོ། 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 ཡོང་པ། 我的的这的这，我的回答的吧，只能当做模样还是我的。我的为什么我的穿搭，一身造化穿搭，欢迎做法，让人感受到反差。扎西德勒本成错不秀来，you know 什么才是真的够？没有从小受太。 འདི་རྒྱ་སྐད་ཀྱི་ད་མགོ་མ་ཚུད་ནས་ད་ག་རེ་ཡག་པོ་ད་གཞས་སྙན་པོ་ད་མིན་ད་གཞས་སྙན་པོ་ད་འོན་ཏེ་རེད་ད། རྒྱ་སྐད་མགོ་ཚོས་མིན་ད། ཡིན་ནའི་ཝའིབ་འདུག་ད་ཝའིབ་དེ་ཡ་ཌོབ་ཤོག་གེ། 永远 keep on the road. I feel like 东帝国的多弗拉明戈，很多的事情不必分个对错，可不是从前的。我唱出的新歌，让卓玛的听我 Prada Prada，跟着我的 Prada Prada。 脖子上他们不停地 K，全部都。 འདི་ཡ་ན་འདི་བུ་མོ་འདི། འདི་བུ་མོ་འདི་གཅིག་ལས་ད་འོན་ཏེ་ཁྱེད་ཚོ་རྒྱ་སྐད་མགོ་ཚོས་ཡོད་ན་ཡང་ང་ཧ་གོ་ཡོད་འགྲོ། མོ་ཡི་ཁོ་ལ་ག་ལས་ཡོད་མེད་ཡ། ང་རྒྱ་སྐད་མགོ་ཚོས་ཡོད་ན་ཀོ་མེན་ཊ་ནང་བྲིས་ལ་ལོ། མོ་ཡི་ཁོ་ལ་ག་ལས་ད་འོན་ཏེ་ང་ ནོ་ཌོས་ལབ་པ་རེད། ནོ་ཌོ་མས་ལབ་པ་རེད། གོ་ཚིག་མ་ཟེར་བ་ཁྱེད་ཚོ་ཅིག་ལབ་ཤག་བཀྲ་ཤིས་བདེ་ལེགས། མཉམ་དུ་འགྲོ། བཀྲ་ཤིས་བདེ་ལེགས། ཡོད་པར། Yeah, that's good. ཤུ། Let's go. ཨ་ཧ། ཨ་ཧ། Let's go. I like this. I like this one. ཨོ་ཧོ། གའི་སི། ད་དེ་གཞས་གཉིས་དེ་ད་ར་རེད་ཤག་བཀྲ་ཤིས་བདེ་ལེགས་མཉམ་དུ་རེད་ར། བཀྲ་ཤིས་མཉམ་པར་ང་ཕ་ཡི་དེ་གཞས་ཏི་ཞིག་མང་ནང་འགྲོ་ས་ཡ། རིལ་ནང་ལོགས་ལ་དེ་ཏིས་མང་ཐར་འགྲོ་ཡ། ཡིན་ནའི་གཞས་ཕ་ཡི་དེ་ནང་མང་འགྲོ་ས་ཡ། But anyways ཁྱོད་ཚོ་གི་བསམ་ཚུལ་ག་རེ་ཡོད་ཀོ་མེན་ཊི་ལ་ཤོད་ཤིག་ལ། ད་ངས་རི་སར་ཆི་བྱེད་དུས་ཡ་ཁོ་ཚོ་མི་འདི་གསར་པ་དེ་འདྲ་མ་རེད་འདུག་ད་ཁོ་ཚོ་ཡ་གཞས་བཏང་ནས་ལོ་ཁ་ཤས་འགྲོ་ཚར་ཤག་ད་གཞས་བཟོས་བཟོས་ནས་ཡ་གཞས་གཞན་པ་དེ་འདྲས་འདུག་ཡ། ཁྱོད་ཚོ་གི་ཀོ་མེན་ཊི་ནང་ཡོད་ན་སྤྲད་བཞག་རོགས་བྱེད་ར། ཀོ་མེན་ཊི་ནང་བྲིས་ད་ར། ཡང་ན་ལིང་ཀི་བསྐུར་རོགས་སྤྲད་བཞག་རོགས་བྱེད་ར། Big ups man. བོད་ནས་ཡ་ཨ་འདྲའི་ཨར་ཊིསི་ཚོ་ལས་ར་ཏིས་ལོ་འགྲོ་ཡ་ཏིས་ཁ་ལོར་ད་མོ་ཌརན་འགྲོ་ལ་ན་ཨར་ཚ་ར་བཟོས་ཏིས་ཏིག་ད་སོ་སོ་ཊེ་སི་ཊི་དང་མཐུན་རྒྱུ་ད་སོ་སོ་ང་རང་གི་ཊེ་སི་ཊི་དང་མཐུན་རྒྱུ་ཡོད་ར། ཨ་ནི་ང་རང་གཅིག་པོ་མ་རེད། ད་བོད་པའི་བཙན་བྱོལ་ནང་ལ་ཡོད་པའི་བོད་མི་མང་ཆེ་གི་དགའ་བོ་བྱེད་ས་དགའ་བོ་བྱེད་ཀྱི་འདུག་ཡ། བྱེད་དང་བྱེད་བཞིན་པ་རེད་ད། སོ་དུས་ཚོད་ཅིག་སླེབས་ད། དུས་ཚོད་ཅིག་སླེབས་རེད་ཡ། ཨ་ནི་དེ་དུས་སོ་སོ་གི་དཀའ་ལས་རྒྱག་རྒྱུ་གི་འབྲས་བུ་དེ་སླེབས་ད། དེ་དུས་འབྲས་བུ་དེ་ཟིན་ནས་ཨ་ནི་ཁྱོད་རང་ག་ཚོད་ཡར་འགྲོ་ཐུབ་འདོད་ཡ། ཁྱོད་རང་ག་ཚོད་དེ་ལས་མང་བྱེད་ཐུབ་འདོད་ད། འདི་སོ་སོ་ལག་པ་ལ་ཡོད་རེད་ཡ། འོན་ཏེ་ད་ཝིང་སི་ད་ཝིང་སི་ད་ཁོང་ཚོ་ད་ཝིང་སི་ཡིན་ན་བྷ་ལུ་ཝིང་སི་ཡིན་ན་མང་པོ་ཁོང་ཚོ་མིང་ད་འདྲ་མ་འདྲ་འདུག་ཡ། ཝིང་སི་གཅིག་པོ་ལ་ཡོད་ཟེར་ཅི་ཅི་ད་ནས་ཡ། དེང་སང་ཡིན་ནའི་ཁོ་ཚོ་ད་ལྟ་ད་དར་ད་དར་བཞིན་པ་འགྲོ་རེད་ད། ཁོ་རང་བོད་ནང་ལོགས་ག་ཚོད་སྐད་གྲགས་ཡོད། རྒྱ་ནག་ནང་ལོགས་ག་ཚོད་སྐད་གྲགས་ཡོད་འདི་ད་ང་ཨའི་ཌི་ཡ་གང་མེད་ད་ཡ། ཡ་མགོ་ཚོས་མཁན་མང་པོ་གཞས་མ་མང་པོ་ཡོད་རེད་ཡ། But still ཁོ་རང་ཚོ་གོ་སྐབས་འདི་ལེན་ནས་གཞས་ད་དུང་མང་བཏོན་ཡག་ག་བཏོན་གྱི་རེ་བ་བྱེད་འདོད་ར། བཙན་བྱོལ་ནང་ལ་ད་ག་རང་རེད་ད། གཅིག་པ་རེད་ད། གཞས་ག་ཚོད་བཟོས་ནས་མ་བཟོས་ནས་ཁྱེད་དམིགས་བསལ་ད་ཁྱོད་ཡོད་ཁྱོད་ཨིན་ཌ་སི་ཊི་འགྲོ་ནས་མེད་ཡ་ད། ཡ་འགོ་ཚུགས་ཏེ་ཁྱོད་རང་ཡོད་བྱས་ནས་ད་ཀ་རི་ཡར་ཡོད་བཟོས་ནས་ཡ་མེད་ཡ་ད། དྲང་པོ་རང་ཡ་བཤད་ན་ཡ་ཁྱེད་བྱས་མེད་ཡ་ད། ཡ་མ་འགྲོ་ཤོག་ཕ་ཅིག་སྐད་བཏང་ཚུར་ཅིག་སྐད་བཏང་ཨེ་འགྲོ་ཅིག་རེད་ད། ད་དྲང་པོ་བཤད་ན་རྒྱ་གར་ལ་ཡིན་ན་རྒྱ་གར་སྐད་ནང་བཟོས་མ་ཐུབ་ན་ཨིན་ཇི་སྐད་ནང་ད་ཡིན་ཤག་ར། ཨིན་ཇི་སྐད་ནང་གཞས་སྐད་གྲགས་འགྲོ་ནས་ག་རེ་ཡིན་ན་ད་གཞས་ལ་དེ་ག་རེ་ཡིན་ན་སྐད་གྲགས་འགྲོ་སྲིད་ར། མ་རེད། གཞས་ལ་དེ་ག་རེ་ཡིན་ན་སྐད་གྲགས་འགྲོ་སྲིད་རེད། ད་བོད་ཡིག་རང་བོད་སྐད་རང་གི་གཞས་བཏང་ནས་ན་མིན་ད། ད་ཆང་ས་འགྲོ་ད་ནི་ཤོ་འགྲོ་ཏིས་ཏིས་ད། ཨེ་འདྲ་འགྲོ་ལ་ད་ཐེངས་མ་རེ་ཟུང་རེ་ཟུང་སྐད་བཏང་གི་ཡོད་མ་ཤེས་ཡ། གཞན་པ་ཁ་ལ་འོར་ད། བད་ཁོར་ཀ་རི་ཡར་ཉི་མ་སུན་ཅིག་ལབ་ཟེར་ཡ། ད་འདི་དངོས་གནས་རེད་སྐད་ཆ་འདི་ཡ། ཉི་མ་འདི་ཨར་ཊིསི་ཅིག་གིས་ལབ། ཉི་མ་བོད་པའི་ཨར་ཊིསི་ཅིག་རེད། བཙན་བྱོལ་ནང་ཡོད་ཡ། ཁོ་ཡིས་སུན་ཅིག་ལབ། གཞས་གཅིག་པོ་བཟོས་ནས་མི་ཚེ་སྐྱེལ་ནས་ཡོད་མ་རེད་ཟེར་ཡ། འདི་ད་དངོས་གནས་རེད་དྲང་པོ་བཤད་ན་ཡ། ངས་བསམ་བློ་བཏང་ན་རེད་ད་ཡ། ཨོ་ཀེ། ངས་བསམ་བློ་བཏང་ན་དངོས་གནས་རེད་ཤག་སོ་སོ་གི་དུས་ཚོད་སྐད་གྲགས་ཕེམ་དང་སྐད་གྲགས་ཡོད་པའི་ཞོར་ལ་འདི་ལ་འདི་ གོ་སྐབས་དེ་ཟིན་ནས་ཨ་ནི་ལས་ཀ་གཞན་པ་དེ་འདྲ་བྱེད་འདུག་ད་མི་ཁ་ཤས་ཚོང་གི་འདྲ་ཚོང་འབྲེལ་ལས་ཀ་ཡིན་ནའི་རེད། ཨ་ནི་དཔེར་ན་ཁྱོད་ཚོ་མགོ་ཚོས་ཀྱི་རེད། ད་སུ་ཨར་ཊིསི་ཊི་ཡང་ད་ཡ་སོ་སོ་སྤྱང་པོ་སྤྱང་པོ་འཁྲབ་ནས་ད་སོ་སོ་སྤྱང་པོ་འཁྲབ། སོ་སོ་གི་ད་གོ་སྐབས་དེ་ཟིན་ནས་ཨ་ནི་གཞན་པ་ལ་ཅིག་བྱེད་ཐུབ་ཡ། ཨ་ནི་དེ་ཚོ་ད་དངོས་གནས་ནི་འདི་ཡ་བྱེད། ཨ་ནི་དེ་ནས་ད་མེན་ག་ལ་དངུལ་ཟ་ཡ་ར་ད་དངུལ་རག་པ་ར་ད་མ་རེད། དངུལ་མེད་ནས་ད་ག་དུས་པ་བསྡད་ནས་ད་ཤེས་རོ་བཟོས་དངུལ་རོ་མེད་ན་སོ་སོ་པེ་ཤ་ནི་ར་ནི་ག་དུས་པ་བསྡད་བསྡད་བར་ད་མ་རེད། སི་པོ་ཊི་ཕའི་ནས་ག་ལ་གང་ཞིག་རག་ཡ་རེད། སི་པོ་ཊི་ཕའི་ད་དེ་ཚོ་ནས་ག་ལ་གང་འཚམ་ཞིག་བྲིས་རེད། ད་ཡིན་ནས་ད་འདི་གི་མི་ཚེ་སྐྱེལ་ཐུབ་རེད་ན། I don't think so, man. So དེ་ལས་ད་ཡུ་ཊུབ་པར་བྱེད་ན་ཡག་ཡོད་བསམ་གི་འདུག་ཡ། དེ་ལས་ད་ཡ་དངུལ་དང་ག་ཅི་ཐོན་ནས་ཡག་ད་དེ་ཡག་ཡོད་བསམ་གི་འདུག་ཡ། That's it, guys. ཨེ་འདྲ་རོ་གཞས་དང་སྦྲགས་ནས་ད་གཞས་དང་མིའུ་ཟིག་དང་སྦྲགས་ནས་ཨེ་འདྲ་བསམ་ཚུལ་ཡང་རེ་ཟུང་རེ་ཟུང་བཤད་དེ་རེད། ད་ནེག་སི་ཊི་བྱུང་མ་ནས་ཡ་ག་རེ་ཡིན་ན་ང་རང་གི་བསམ་ཚུལ་ཡོད་ར། ད་ག་རེ་རི་ཨེག་ཤན་ག་རེ་བྱེད་ཀྱི་ཡོད་ན་ར་འདིར་གི་བརྗོད་གཞི་ལ་ལྟ་ནས་ང་རང་གི་བསམ་ཚུལ་འདི་བཤད་དེ་རེད། ད་སོ་ཁྱོད་ཚོ་གི་ག་འདྲས་ལེན་ཐུབ་འདུག་ཁྱོད་ཚོ་གི་བསམ་ཚུལ་ག་རེ་འདུག་འདི་སྒང་ལ་བི་ཌི་ཡོ་སྒང་ལ་རེད། ངས་ལ་ངས་ཤེས་དགོས་འདི་སྒང་ལ་ཁྱོད་རང་ཚོ་བསམ་ཚུལ་ག་རེ་འདུག་འདི་སྒང་ཆ་ཚང་ཀོ་མེན་ཊི་ནང་ཁྱོད་རང་ཚོ་སྐྱོན་རོགས་བྱེད་ར། ཚང་མ་ལོ་བོར་ད། Okay, that's it, guys. ད་རིང་ལ་ད་ག་རེད། འགོ་ཡག་པོ་ཅིག་བཙུགས་རེད་ར། ཝིང་སི་དཔེ་ཡག་པོ་འདུག་གཞས་གཉིས་ཀ་ང་བཀྲ་ཤིས་བདེ་ལེགས་ཏིས་མ་དགའ་སོ། ཁྱོད་རང་ཚོ་ག་རེ་དགའ་བྱུང་སོང་ཡ་ཀོ་མེན་ཊི་ནང་བྲིས་རོགས་བྱེད། ཨ་ནི་ like, share, subscribe, comment. Okay, see you in the next video. Till then, take care. Signing off, man. Peace out.